མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་བུའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ་ར་ཡ་ཁའི་སེང་གེ་ལགས་ཀྱིས་མཛད་ནོ་གི་མཐུ་སྟོབས་དབང་ཕྱུག་རྗེ་བཙུན་ར་ལོ་ཙཱ་ཡི་རྣམ་པར་ཐར་བ་ཀུན་ཁྱབ་སྙན་པའི་རྔ་སྒྲ་ཟེར་གོ་ནོ་འདི་ཀློག་འདོན་ཟིག་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་བདུན་པ། འཁྲུལ་སྣང་དག་ནས་ཡེ་ཤེས་སྣང་བ་མཐའ་གཅིག་ཏུ་འགྱུར་བའི་གྲུབ་ཐོབ་བཟང་བོ་རེ་བྱུང་། ཡང་བསྐྱར་དུ་དཔལ་རྡོ་རྗེ་རྣམ་འཇོམས་དང་སྨེ་བརྩེགས་གཉིས་ཀྱིས་རིན་པོ་ཆེའི་བུམ་པ་ནས་བདུད་རྩིའི་ཁྲུས་གསོལ་བ་གཟིགས། དྲག་ཤུལ་འཁོར་དང་མ་དང་བཅས་པས་གུས་པར་བཏུད་དེ་ཕྲིན་ལས་སྒྲུབ་པར་ཁས་བླངས། མཁའ་འགྲོ་མ་15འི་གླུ་གར་གྱི་མཆོད་པ་བྱས། དེར་ཞིང་བ་འགའ་བྱ་བའི་སྔགས་པ་གཅིག་གིས། སྐུ་དྲག་གི་སྐུ་གཅིག་ལ་རབ་གནས་བྱེད་བྱུང་བ་ལ། བླ་མས་རབ་གནས་མཛད་པའི་སྐུ་ལས་འོད་ཟེར་བྱུང་བ་དང་། ཕར་ཡོད་བྱེད་པ་བྱུང་བས་ཁོ་ངོ་མཚར་སྐྱེས་ནས་འདི་ལྟ་བུའི་ཡོན་ཏན་ཅི་ལས་འབྱུང་བ་ལགས་ཟེར་བ་ལ། གདམས་པ་ཉམས་སུ་བླངས་པ་ལས་བྱུང་བ་ཡིན་གསུངས་པས། གདམས་པ་དེ་ངས་ཀྱང་ཉམས་ལེན་མང་བོ་བྱས་ཏེ་འདི་ལྟ་བུའི་ནུས་པ་མ་ཐོན་ཟེར་བ་ལ། བླ་མ་ར་ཆེན་གྱི་ཞལ་ནས་ཉམས་སུ་བླངས་པ་གཅིག་པུས་མི་ཆོག་གདམས་པ་དང་བརྒྱུད་པ་དང་བླ་མ་སོགས་ཚད་དང་ལྡན་པ་དགོས་པ་ཡིན་གསུངས་ནས་མགུར་བཞེངས་པ། རྗེ་ཤཱཀྱའི་བསྟན་པའི་ཐ་མ་ལ། ཆོས་བྱེད་པ་མང་སྟེ་སྒྲུབ་པ་དཀོན། དེ་དམ་ཆོས་དཀའ་བ་མ་ལགས་ཏེ། གནད་མ་ཤེས་པས་ལན་པར་གདའ། ད་དམ་པའི་ལྷ་ཆོས་བྱེད་པ་ལ། གནད་ཀྱི་མན་ངག་འདི་ལྟར་བཟུང་། བླ་མ་དང་ཡི་དམ་ཆོས་སྐྱོང་གསུམ། དེ་གསུམ་ཚད་དང་ལྡན་པ་དགོས། དེ་གསུམ་ཚད་དང་ལྡན་པ་ན། བྱིན་རླབས་མི་འབྱུང་རང་དབང་མེད། གདམས་པ་ལག་ལེན་མྱོང་བ་གསུམ། དེ་གསུམ་ཚད་དང་ལྡན་པ་དགོས། དེ་གསུམ་ཚད་དང་ལྡན་པ་ན། ཉམས་རྟོགས་མི་སྐྱེ་རང་དབང་མེད། མོས་གུས་ཡིད་ཆེས་བརྩོན་འགྲུས་གསུམ། དེ་གསུམ་ཚད་དང་ལྡན་པ་དགོས། དེ་གསུམ་ཚད་དང་ལྡན་པ་ན། རྗེས་སུ་མི་འཛིན་རང་དབང་མེད། ལྟ་བ་སྒོམ་པ་སྤྱོད་པ་གསུམ། དེ་གསུམ་ཚད་དང་ལྡན་པ་དགོས། དེ་གསུམ་ཚད་དང་ལྡན་པ་ན། འཇའ་ལུས་མི་འགྲུབ་རང་དབང་མེད། སེམས་བསྐྱེད་སྨོན་ལམ་ལས་འཕྲོ་གསུམ། དེ་གསུམ་ཚད་དང་ལྡན་པ་དགོས། དེ་གསུམ་ཚད་དང་ལྡན་པ་ན། འགྲོ་དོན་མི་འབྱུང་རང་དབང་མེད། དགེ་བ་བསྔོ་ཡི་བྱང་ཆུབ་འདི། ཆོས་མཛད་ཡོངས་ལ་སྐྱེ་བ་ཡིན། ཞེས་གསུངས་སོ། ཡང་ཁོ་ན་རེ་དེ་རྣམས་ཚད་དང་མི་ལྡན་ན་སྐྱོན་ཇི་ལྟ་བུ་ཡོང་ཟེར་བ་ལ་ཡང་མགུར་གསུངས་པ། བླ་མ་ཚད་དང་མི་ལྡན་ན། ལོང་བས་ལོང་བ་ཁྲིད་པ་འདྲ། རང་གཞན་གཉིས་ཀ་ཆབས་ཅིག་ཏུ། ངན་འགྲོའི་གཡང་དུ་ལྷུང་བ་སྲིད། ཡི་དམ་ཚད་དང་མི་ལྡན་ན། འབངས་ལ་རྗེ་བོ་བཅོལ་བ་འདྲ། འགྲོ་བཞིན་སྤྱོད་པ་ལྟར་ཞོག་གིས། རང་ཡང་གར་འགྲོ་ངོ་མི་ཤེས། ཆོས་སྐྱོང་ཚད་དང་མི་ལྡན་ན། ཆོམ་རྐུན་གྲོགས་སུ་བསྟེན་པ་འདྲ། ཐར་བའི་ལམ་གྲོགས་མི་བྱེད་པར། ཚེ་དང་དཔལ་འབྱོར་འཕྲོག་པར་བྱེད། བརྒྱུད་པ་ཚད་དང་མི་ལྡན་ན། འཇའ་ལ་བློ་གཏད་བཅོལ་བ་འདྲ། འཕྲལ་སྣང་མཛེས་མཛེས་འདྲ་ན་ཡང་། ཕུགས་སུ་སྙིང་པོ་འདི་ཡིན་མེད། གདམས་པ་ཚད་དང་མི་ལྡན་ན། སྨིག་རྒྱུ་ཆུ་རུ་བསྒོམ་པ་འདྲ། ཡོད་ཡོད་འདྲ་ཡང་ཇེ་རིང་འགྲོ། དཀའ་བའི་སྒོམ་ཡང་འདི་འབྱུང་མེད། བསམ་པ་ཚད་དང་མི་ལྡན་ན། དུག་དང་སྨན་དུ་བསྲེ་བ་འདྲ། དམ་ཆོས་སྨན་དང་འདྲ་ན་ཡང་། བསམ་ངན་དུག་གི་ཆུད་ཟོས་གཏོང་། བརྩོན་འགྲུས་ཚད་དང་མི་ལྡན་ན། ཤིང་གི་རིང་ཐག་བསྐོར་བ་འདྲ། ཆོས་དང་འཇིག་རྟེན་གང་ལ་ཡང་། བརྩོན་པ་མེད་ན་འགྲུབ་མི་འགྱུར། ལྟ་བ་ཚད་དང་མི་ལྡན་ན། ནམ་མཁར་འབར་ཚོད་བྱས་པ་འདྲ། ཀུན་ཁྱབ་བདེ་བ་ཆེན་པོ་ལ། གོ་ལར་སྤྱད་པས་འཚང་མི་རྒྱ། སྒོམ་པ་ཚད་དང་མི་ལྡན་ན། ནད་ལ་བཤད་ཁ་ལོག་པ་འདྲ། རྨོངས་པས་བཀག་དང་གོལ་ས་ལ། སྒོམ་དུ་བཟུང་བས་སླར་ལ་འཆི། སྤྱོད་པ་ཚད་དང་མ་ལྡན་ན། སྨྱོན་པ་གང་དགར་བོར་བ་འདྲ། དུས་ཚོད་གནད་འགག་མི་ཤེས་པར། ཐོ་ཅོའི་སྤྱོད་པས་བསྟན་པ་ཞིག་བསྔོ་སྨོན་ཚད་དང་མ་ལྡན་ན། གསེར་གྱི་ཕུད་པ་ཉོ་བ་འདྲ། བྱང་ཆུབ་འགྲུབ་པའི་དགེ་རྩ་རྣམས། ཕྱི་ཕྱིར་འཁོར་བའི་རྒྱུ་རུ་འགྲོ། དེ་ཕྱིར་ཆོས་མཛད་ཕོ་མོ་རྣམས། དེ་དག་ཤེས་པ་གནད་དུ་ཆེ། ཞེས་གསུངས་པ་དེར་ཁོ་ཡང་རབ་ཏུ་དད་པས་ཕྱིར་འབྲང་བ་ལ། དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་དང་གདམས་པ་གནང་སྟེ་རྗེས་སུ་བཟུང་བས། རྟོགས་པ་མངོན་དུ་འགྱུར་བའི་གྲུབ་ཐོབ་བཟང་བོ་གཅིག་བྱུང་སྟེ། འགྲོ་བ་མང་བོའི་དོན་བྱས་པའི་མཐར། འདབ་མ་རི་ཁྲོད་ལས་མཁའ་སྤྱོད་དུ་དངོས་སུ་གཤེགས་སོ། དེ་ནས་ལ་སྟོད་སྤུ་ལྟར་བྱོན་པས། དཔོན་ཆེན་གྲགས་རྒྱལ་བྱ་བ་གཅིག་རྟས་བསྐྱུར་ནས་ཤི་བའི་རོ་ལ། ཉེ་འབྲེལ་མང་བོ་མཐའ་བསྐོར་ནས་ངུ་ཡིན་འདུག་པས། དེར་ཕེབས་ཏེ་ཅི་བྱུང་གསུངས་པས། དཔོན་རྟ་རྡིབ་ཀྱིས་གྲོངས་ཟེར་བ་ལ། བླ་མ་ར་ཆེན་འཆི་བ་གསོ་བའི་ཏིང་ངེ་འཛིན་དུ་བཞུགས་ནས་བྱིན་རླབས་ལན་གསུམ་མཛད་པས། དང་པོ་དབུགས་ཀྱི་རྒྱུ་བ་བྱུང་། གཉིས་པས་ལུས་རྨས་པ་སོས། གསུམ་པས་དྲན་པ་རྙེད་དེ་ཤི་བ་སླར་སོས་པས་ཀུན་ངོ་མཚར་སྐྱེས་ཏེ་འབུལ་བ་རི་ལྟར་སྤུངས། ཆོས་ཞུ་བ་དང་མཇལ་ཁར་ཡོང་བ་ནི་ལོང་བར་མི་ཤོང་བ་ཙམ་བྱུང་། དེར་དཔོན་གྲགས་རྒྱལ་བས་སྐར་མ་ཐང་དུ་ཆོས་ཁྲི་ཆེན་པོ་གཅིག་བཙུགས་ནས། དེར་བླ་མ་སྤྱན་དྲངས་ནས་འབུལ་ཆེན་ལན་གསུམ་དུ་བྱས་པའི་དང་པོ་ལ། གསེར་སྲང་བརྒྱ་རྩ་བརྒྱད། གཡུ་རྡོག་60། དར་ཡུག་ཁྲི་ཕྲག་གཅིག་རྣམས་ཕུལ། བར་བ་ལ་སྐྱ་སུག་སྟོང་། རེ་ལྟོས། སྨན་ལྟོས། བེ་ཁྲབ་སོགས་རེ་རེ་ལ་ཡང་ཁྲི་ཚོ་ལོང་བ་ཕུལ། ཐ་མ་ལ་རྟ་ནམ་མཁར་རླུང་ཕྱོགས་བྱ་བ་གཅིག་གིས་ཐོག་དྲངས་པའི་རྟ་བཟང་200་དང་བཅས་པ་དང་མཛོ་བརྒྱ། དྲེལ་བརྒྱ། ལུག་བརྒྱ་རྣམས་ཕུལ་ཏེ་ཆོས་འཁོར་བཙུགས། དེར་ཁྲོམ་ཆེན་པོ་ལ་ཆོས་གསུངས་པས། བཙུན་པ་བྱེད་པ་དང་། བསྙེན་གནས་སྨྱུང་གནས་བྱེད་པ་དང་། སེམས་ཅན་མང་པོ་ཚེ་ཐར་གཏོང་བ་དང་། སྡིག་བཤགས་བྱེད་པ་དང་། དགེ་བའི་དམ་བཅའ་བྱེད་པ་མཐའ་ཡས་པ་བྱུང་ཞིང་། ཉ་བ་དང་རྔོན་པ་མང་བས་ཀྱང་སྡིག་པ་སྤོང་བར་དམ་བཅས། དེ་ཚེ་ནམ་མཁའ་ལས་ལེགས་སོ་བྱ་བའི་སྒྲ་བྱུང་ཞིང་། འཇའ་དང་མེ་ཏོག་གི་ཆར་མཐའ་ཡས་པ་བྱུང་། དེ་ནས་ཆོས་སྐོར་གྲོལ་བ་དང་། དཔོན་དྲག་རྒྱལ་བས་ཁྱིམ་གྱི་ཡོ་བྱད་ཐམས་ཅད་སྤུང་ཐག་བྱས། བུ་དང་ཆུང་མ་དང་འཁོར་དང་བཅས་པ་ཆོས་སྒོར་ཞུགས། དེར་བླ་མས་ཀྱང་སྣོད་ལྡན་དུ་གཟིགས་ཏེ། ཟབ་ནོམ་རྡོ་རྗེ་འཇིགས་བྱེད་ཀྱི་གདམས་པ་བཏབ་པས། དཔོན་ལ་ཕྱག་རྒྱ་ཆེན་པོའི་རྟོགས་པ་ཤར། རབ་ཏུ་བྱུང་བ་ཡང་བྱས་ཏེ་འཁྲུལ་ཞིག་རྡོ་རྗེ་ཡོན་ཏན་དུ་མཚན་ཐོགས། སློབ་མ་500་ཙམ་བསྐྱངས་ཏེ་ཕྱིས་གྲོངས་པའི་ཚེ། ཕུང་པོ་འཇའ་འོད་དུ་ཡལ་བ་ཞིག་བྱུང་། གཞན་རྣམས་ཀྱང་ཉམས་བཟང་བོ་སྐྱེས་ཏེ་སྒོམ་ཆེན་རང་མགོ་ཐོན་པ་བྱུང་སྐད་དོ། དེ་ནས་ལ་སྟོད་གྲོ་ལུང་དུ་ཆོས་འཁོར་ལ་གདན་དྲངས། དེར་འབྲོག་པ་རྣམས་ཀྱིས་འབུལ་ཞབས་རྒྱ་ཆེར་བྱས། སེམས་བསྐྱེད་མཛད་པས་སྐྱེ་བོ་མང་བོ་སྡིག་པ་ལས་ལྡོག་སྟེ་དགེ་བ་ལ་བསྒྱུར། ཡུལ་དེར་གཅན་གཟན་གྱི་འཇིགས་པ་ཆེར་སྣང་བ་ལ་བཀའ་ཤོག་གནང་བས་ཞེས་རྒྱུན་ཆད། བྱ་རོག་ཚང་དུ་ཐོག་གཅིག་བཞུགས་པ་ན། ཀུན་རིག་གི་ལྷ་ཐམས་ཅད་ཞལ་གཟིགས། མནལ་ལམ་གྱི་བཀོད་པས་ངན་འགྲོ་དཔག་མེད་དྲངས། བྲག་རི་ཞིག་པ་སྡིགས་མཛུབ་མཛད་པས་བཟློག། སླར་གླིང་ཡུལ་དུ་བྱོན་པས། ལམ་དུ་ཁ་བ་ཆེན་པོ་བྱུང་བ་ལ། བླ་མས་གཏུམ་མོ་བསྒོམས་པས་གར་བྱོན་གྱི་ཁ་བ་ཆུར་ཞུ། ཤིན་ཏུ་དྲོ་བ་སོས་ཀའི་ཚ་བ་ལྟ་བུར་བྱུང་། དེ་ནས་ཡུལ་དུ་ཕེབས་ཙ་ན། སྔར་གྱི་སློབ་མ་རྣམས་ཀྱིས་ཕྱག་བྱས་ནས་བསྙེན་གསོལ། ཡུལ་སྟོད་སྨད་བར་གསུམ་གྱི་སྐྱ་སེར་ཐམས་ཅད་འདུས་ཏེ་བསུ་བ་དང་བསྙེན་བཀུར་བྱས། གླིང་ཡུལ་བདུད་འདུལ་ལྷ་ཁང་གི་རྟེན་གཙོ་བོ་ཐུབ་དབང་གི་སྐུ་རྒྱབ་མཐོ་སོ་གཉིས་པ་གསེར་ཟངས་ལས་གྲུབ་པ་དང་ཉེ་བའི་སྲས་བརྒྱད་ཀྱི་ལྡེར་སྐུ་མི་ཚད་མ། སྒོ་སྲུང་དུ་ཕྱག་རྡོར་དང་རྟ་མགྲིན་གྱི་སྐུ་བཅས་བཞེངས་པར་མཛད། བཟོ་བོ་ཡོན་ཏན་སོགས་ཚིམ་པར་བྱས་ནས་གཟུངས་འབུལ་གྲབས་ཉེ་ཚེ། གཟུངས་ལ་འཇའ་ཟུག་པ་སོགས་ཡ་མཚན་དུ་མ་བྱུང་། ལོ་དེའི་ནང་དུ་གཙུག་ལག་ཁང་གི་ཕྱི་ནང་ཐམས་ཅད་དང་ཡོལ་བ་བླ་རེ་སོགས་མཆོད་རྫས་སྣ་ཚོགས་ཀྱིས་གང་། སྐུ་གསུང་ཐུགས་རྟེན་གྲངས་མེད་པ་ཕྱག་ཏུ་འབྱོར་ཏེ་ལྷ་ཁང་དུ་མི་ཤོང་བ་ཙམ་བྱུང་སྐད། དེར་རབ་གནས་མཛད་པའི་ཚེ་འཇའ་འོད་དང་མེ་ཏོག་གི་ཆར་ཟླ་བ་ཕྱེད་དུ་རྒྱུན་མ་ཆད་ཅིང་། རྟེན་ཐམས་ཅད་ལ་ཕྱག་ནས་མང་དུ་ཟུག། དགའ་སྟོན་གྱི་ཚེ་ཕྱོགས་མཐའ་དག་སྐྱེ་བོ་གྲངས་མེད་པ་མཇལ་བར་འདུས། ཁྲོམ་ཁྲི་ཕྲག་གསུམ་ཙམ་ཚོགས་ཀྱང་འཐབ་རྩོད་དང་། ཟས་མི་བདེ་བ་གཏན་ནས་མ་བྱུང་བས་ཀུན་ངོ་མཚར་དུ་བྱེད། དགེ་འདུན་སྟོང་ཚོ་ཙམ་འདུས་པ་ལ་རྒྱུད་སྡེ་དང་སྡེ་སྣོད་ཀྱི་འཆད་ཉན་བཙུགས། དེ་རྣམས་ལ་ཟླ་རེ་བཞིན་ཕོགས་སྐལ་གསུམ་མང་འགྱེད། ནང་སོ་ནས་ཐབ་ཁ་92་ཙམ་བྱུང་། མཚམས་པ་300་ཙམ་ལ་རྒྱགས་རྩོལ་མེད་དུ་བྱས། དེ་ནས་ཤེས་ཀྱི་དགོན་པ་དེར་ཉིད་དུ་བཞུགས་ཏེ་ཆོས་ཀྱི་འཁོར་ལོ་བསྐོར། འབུལ་བ་ཐམས་ཅད་ཀྱི་རྟེན་རྙིང་བ་རྣམས་གསོས། གསར་བཞེངས་མཛད་པ་དང་། མངའ་རིས་ནས་ཁམས་ཡན་ཆད་ཀྱི་བན་སྔགས་ཀྱི་སྡེ་རྣམས་ལ་མང་ཇ་དང་དངོས་པོ་དུ་མའི་འགྱེད་ཆེན། གནས་ཆེན་ཁག་ལ་མར་མེ། གྲུབ་མཐའ་སོ་སོའི་བླ་མ་ཆེ་ཕྲ་ལ་འབུལ་བ་དགུ་མཚན་དང་བཅས་པ་ལོ་རེ་བཞིན་མཛད། མགྲོན་ཁང་བརྩིགས་ཏེ་གྲུབ་པ་རྣམས་ལ་ལམ་སེང་རྒྱུན་མི་ཆད་པར་བཏང་། ཟས་ནོར་མང་དུ་བྱིན་ཏེ་ཡུལ་ཕྱོགས་ཐམས་ཅད་དུ་རི་རྒྱ་ཀླུང་རྒྱ་ལམ་རྒྱ་སོགས་བསྡམས་ཏེ་མི་དང་དུད་འགྲོ་མང་བོ་ལ་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་མཛད། རེ་རེ་ཙམ་གྱིས་རྒྱ་ལས་འདས་པ་ན་འཕྲལ་དུ་ཁྲག་སྐྱུགས་ནས་ཤི་བས་སུས་ཀྱང་འདའ་མི་ནུས་པར་འགྱུར། དེའི་རྐྱེན་ལས་ཡུལ་ཕྱོགས་ཐམས་ཅད་དུ་ནད་ཡམས་མུ་གེ་འཁྲུག་རྩོད་ལ་སོགས་པ་ནི་རབ་ཏུ་ཞི། རྩི་ཤིང་ལོ་ཏོག་ཐམས་ཅད་ནི་སྔར་བས་རྒྱས། སྐྱེ་འགྲོ་ཀུན་ཀྱང་ཆོས་བཞིན་དུ་སྤྱོད་དེ་ཐམས་ཅད་ཀྱང་བདེ་ཞིང་སྐྱིད་པར་གྱུར་ཏེ། དེའི་ཚེ་བླ་མ་ར་ཆེན་དཔོན་སློབ་800་ཙམ་ཡོད་པ་ཐམས་ཅད་ཀྱང་སྤྲོས་བྲལ་ནམ་མཁའ་ལྟ་བུའི་དོན་མངོན་དུ་འགྱུར་ཏེ། དཔལ་རྡོ་རྗེ་འཇིགས་བྱེད་ཀྱི་ཞལ་དངོས་སུ་གཟིགས་པ་དང་། མངོན་ཤེས་དང་རྫུ་འཕྲུལ་རྒྱ་ཆེན་པོ་མངའ་བའི་དོན་ནུས་པ་ཤ་སྟག་བཞུགས། སྤྱང་ཀི་སོགས་རིགས་དྲུག་ལ་སྒོམ་བཏབ་པའི་ཚུལ། དེ་ནས་ར་ལོ་ཆེན་པོར་དགུང་ལོ་37་བཞེས་པའི་ཚེ། ནུབ་གཅིག་འོད་གསལ་ལ། ཇོ་མོ་དགེ་མ་ལྕམ་དེ་སྐུ་སྤྱིལ་བུར་བྱུང་། རུས་པའི་རྒྱན་དྲུག་གསོལ་ནས་འདབ་མ་རི་དང་དྲིལ་བུ་འཁྲོལ་གྱིན་བྱུང་སྟེ། ང་ནངས་པར་ཨོ་རྒྱན་དུ་འགྲོ་བས་ལམ་ཞོར་དུ་བླ་མར་མཇལ་དུ་ཡོང་ཟེར། སུ་མི་སུ་ཡོད་དྲིས་པས། འདི་འདྲ་ཡོད་ཟེར་ཙ་ན། བུད་མེད་རུས་རྒྱན་ཅན་དཔག་ཏུ་མེད་པ་ནམ་མཁའ་ལ་འགྲོ་ཞིང་འདུག་པའི་ནང་ནས། གཞས་དར་ཡུག་གཅིག་བརྐྱང་བའི་སྟེང་དུ། ཇོ་མོ་བཞུགས་ནས་ཡུར་གྱིས་བཏེགས་པ་དང་། བར་སྣང་ཐམས་ཅད་སྒྲ་དང་འོད་ཀྱིས་གང་སྟེ་ནུབ་ཕྱོགས་སུ་ཐལ། གནངས་བར་བླ་མའི་ཞལ་ནས། དགེ་མ་ལྕམ་དེ་རིང་འཆི་བ་འདུག་གསུངས་པས། གྲྭ་བ་འགའ་ལྟ་རུ་ཕྱིན་ཙ་ན། ཅི་ཡང་མ་སྙམ་པར་འདུག་པས། བླ་མས་ཞལ་ལྕེ་གསུང་བ་ཡིན་སྙམ་ཙ་ན། ཇོ་མོས་ཕུ་གཅིག་བཏབ་པས། སྤྱི་བོ་ནས་འོད་དཀར་པོ་གཅིག་རྒྱང་གིས་ཐོན་པའི་མར་སྐུ་གཤེགས། པར་བཞུས་པས་འོད་དང་འཇའ་ཚོན་དུ་གྱུར་ནས་གདུང་མཐའ་ཡང་མ་བྱུང་སྐད། དེའི་དབྱར་དེ་ལ། ཚེ་སྡེ་རོང་དུ་ཡོན་བདག་མོ་བདེ་སྐྱིད་འཛོམས་ཀྱིས་ཆོས་འཁོར་ལ་གདན་དྲངས། ཡུལ་དེའི་ལྷ་མི་ཐམས་ཅད་འདུས་ནས་འབུལ་བ་དཔག་ཏུ་མེད་པ་བྱས། ཆོས་གསུངས་པས་ཀུན་བློ་སྣ་འགྱུར་ནས། སྲོག་གཅོད་སྡོམ་པ་དང་མ་ཎི་དུང་ཕྱུར་ཁས་བླངས་པ་མཐའ་ཡས་པ་བྱུང་། རབ་བྱུང་བསྙེན་རྫོགས་ཞུ་བའམ་500་ཙམ་བྱུང་། ཚེ་འདི་བློས་བཏང་ནས་ཕྱག་ཕྱིར་འབྲང་བའི་སྒོམ་ཆེན་ཕོ་མོ་ཡང་120་ཙམ་ཐོན། ཡོན་བདག་མོའང་ཁྱིམ་བོར་ནས་ཆོས་བྱས། དེ་དག་ལ་གདམས་པ་བཏབ་པས་ཀུན་གྱིས་གྲུབ་པ་ཐོབ། སེ་སྟོན་བསོད་ནམས་འོད་ཟེར་ཞེས་བྱ་བ་མཁའ་འགྲོ་སེང་གདོང་མའི་གྲུབ་ཐོབ། ཕྲ་མེན་ཐམས་ཅད་བྲན་དུ་འཁོལ་བ་དེའི་སློབ་མ་20་ཙམ་ཞིག་ཀྱང་བླ་མ་ར་ལོར་མཇལ་དུ་བྱུང་བ་ལ། བླ་མས་སྐུ་མེ་དཔུང་དུ་འགྱུར་བ་དང་། ཆུར་འགྱུར་བ་དང་། ཨོཾ་ཨ་ཧཱུྃ་དཀར་དམར་མཐིང་གསུམ་དང་། ལྷ་སྐུ་དང་ཕྱག་མཚན་དུ་འགྱུར་བའི་རྫུ་འཕྲུལ་བསྟན་པས་ཁོང་རྣམས་ངོ་མཚར་སྐྱེས་ཏེ་གདམས་པ་ཞུ་ཟེར་བ་ལ་དབང་དང་ཁྲིད་བཏབ་པས་ཉམས་རྟོགས་འཕྲལ་དུ་ཤར། དེར་ཁོང་རྣམས་རང་གནས་སུ་ལོག་ནས་སེ་སྟོན་ལ། བླ་མ་ཉིད་ཀྱང་ངོ་མཚར་ཆེ་སྟེ། དེ་བས་ཀྱང་བླ་མ་ར་ལོ་བྱིན་རླབས་ཆེ་བར་འདུག། ངེད་རྣམས་ལ་ཉམས་རྟོགས་འཕྲལ་དུ་སྐྱེས་ཞུས་པས་སེ་སྟོན་ཁྲོས་ཏེ། ཁོས་ངའི་སློབ་མ་ལ་དབང་བསྐུར་ཆོས་བཤད་བྱེད་པ་འོས་མིན་ཟེར་ནས་མཐུ་བྱས། དེར་ར་ཆེན་གྱིས་གསན་ནས། གྲྭ་བ་ཞིག་ལ་གསེར་སྲང་དོ་བསྐུར་ནས། མཁས་གྲུབ་དབང་པོ་སེ་སྟོན་རིན་པོ་ཆེ། ཐུགས་རྒྱལ་མ་བཞེངས་བདག་གི་ཚིག་ལ་གསོན། བླ་མ་བྱ་བ་ཐར་བའི་ལམ་སྟོན་ཡིན། དམ་ཆོས་བྱ་བ་གཞན་ལ་ཕན་ཐབས་ཡིན། རྒྱུད་ལ་ཕན་ན་སུས་ཕན་ཁྱད་པར་མེད། དེ་ལ་ཕྲག་དོག་མཛད་པ་ཐུགས་རེ་ཁྲེལ། བླ་མ་ཁྱེད་ཀྱང་ནུས་པ་ཆེར་འདུག་སྟེ་ང་ཡང་། བཅོམ་ལྡན་རྡོ་རྗེ་འཇིགས་བྱེད་ཡིན། ང་ལ་ཐུགས་རྗེ་བཙུགས་ན་རྒྱལ་བར་དཀའ། དེ་བས་གསེར་འདི་བཞེས་ལ་འདུན་པར་མཛོད། དཔལ་ཆེན་རྡོ་རྗེ་གཞོན་ནུ་བྱ་བ་དེ། སངས་རྒྱས་ཀུན་གྱི་ཕྲིན་ལས་འདུས་པ་ཡིན། དེ་ཡི་མཐུས་ཀྱང་ང་ལ་མ་ཚུགས་ན། མཐུ་ཆུང་གཞན་གྱིས་ཐུབ་པ་ག་ལ་འགྱུར། བཅོམ་ལྡན་ཡང་དག་བཛྲ་ཧེ་རུ་ཀ། སངས་རྒྱས་ཀུན་གྱི་ཐུགས་ཀྱི་ངོ་བོ་ཡིན། སྟོབས་ཆེན་དེ་ཡི་མཐུས་ཀྱང་ང་མ་ཐུབ། དེ་ཕྱིར་ང་ལ་ཐུགས་རྗེ་མི་གནང་ཞུ། ཞེས་པའི་ཡི་གེ་བསྐུར་བས། སེ་སྟོན་དེ་བས་ཀྱང་མ་མཉེས་ཏེ། ཁོང་ང་ལ་ཁྱད་གསོད་ཆེན་པོ་བྱས་པས་ད་ནི་ཞག་གསུམ་ལ་སྒྲོལ་བ་ཡིན། སྟེ་ཡང་ཟེར། དེར་གྲྭ་བ་དེས་གསེར་ཁྱེར་ཏེ་སླར་ལོག་བྱུང་། ར་ཆེན་གྱི་ཞལ་ནས། ཁོ་ལ་ཞུ་བ་ཕུལ་ཙ་ན་མི་ཉན་ན། རྗེས་སུ་ཕུང་བ་སྲིད་གསུངས། དེ་ནས་ཞག་ལྔ་སོང་བའི་ནུབ། ར་ཆེན་བཞུགས་སར་ཆོ་འཕྲུལ་ཆེན་པོ་བྱུང་། སྲོད་ལ་ཤ་ཟའི་མཁའ་འགྲོ་མ་ཐམས་ཅད་འཇིགས་པའི་གཟུགས་སྟོན་ཅིང་བྱུང་བ་ལ། བླ་མ་ར་ཆེན་གྱིས་སྲུང་འཁོར་བསྒོམས་པས་གླགས་མ་རྙེད་པར་ལོག་སྟེ་སོང་། ནམ་གུང་ལ་འཇིག་རྟེན་མཁའ་འགྲོ་མ་ཐམས་ཅད་བྱུང་བ་ལ་སྲུང་འཁོར་བསྒོམས་པས་སྔར་བཞིན་ལོག། ཐོ་རངས་མཁའ་འགྲོ་མ་སེང་གེ་གདོང་པ་ཅན་ལ་ཡེ་ཤེས་ཀྱི་མཁའ་འགྲོ་མ་མང་པོས་བསྐོར་བ་ལྟ་མི་བཟོད་པའི་ཆོ་འཕྲུལ་སྟོན་ཅིང་བྱུང་བ་ལ། བླ་མས་དཔལ་རྡོ་རྗེ་འཇིགས་བྱེད་དུ་སྤྲུལ་ནས། ཕེབས་ཀྱི་སྒྲ་བསྒྲགས་པས་དེ་ཐམས་ཅད་རིང་ཞིང་བརྒྱུད། སླར་སེ་བ་དང་མཁའ་འགྲོ་མ་རྣམས་ཀྱིས་ར་ཆེན་ལ་ཕྱག་དང་བསྐོར་བ་བྱས་ནས་བྲན་དུ་ཁས་བླངས། གནངས་པར་སོང་བ་ན་སེ་སྟོན་རྒྱུ་གཟེར་གྱིས་སྙུང་ནས་གྲོངས་འདུག་སྟེ། མཁའ་འགྲོ་མ་རང་གཤེད་དུ་བབས་པ་ཡིན་གསུངས། དེར་ཁོ་རང་གི་སློབ་མ་རྣམས་ཀྱང་ར་ཆེན་གྱི་འཁོར་འབངས་སུ་འདུས་པ་དང་། དེ་ནས་ར་ཆེན་དཔོན་སློབ་རྣམས་ལ་སྟོད་གོ་ལུང་ལྡུམ། རྐྱང་ལུང་རྣམས་སུ་སོ་སོའི་ལྷ་སྡེ་མི་སྡེ་གདན་དྲངས་ཏེ་ཕེབས། བསྙེན་བཀུར་དང་འབུལ་བ་བཟང་པོ་བྱས། སྐྱེ་བོ་ཐམས་ཅད་མི་དགེ་བ་ལས་བཟློག་སྟེ་དགེ་བ་ལ་བཀོད། དགེ་འདུན་ཐམས་ཅད་ཚུལ་ཁྲིམས་གཙང་ལ་སྦྱར། དབང་ཁྲིད་གནང་བས་ཉམས་རྟོགས་མཐར་ཕྱིན་པའི་སློབ་མ་ཕོ་མོའང་གོ་ལུང་ནས་108། ལྡུམ་ནས་91། རྐྱང་ལུང་ནས་121་བྱུང་། རྐྱང་ལུང་དུ་བཞུགས་དུས་ལུག་ཁྱུ་ལ་སྤྱང་ཀིས་འཚེ་བ་བྱས་པས། བླ་མ་བྱོན་ནས་ཁྱོད་སེམས་ཅན་ལ་གནོད་འཚེ་མ་བྱེད་པར་འདིར་ཤོག་དང་ངས་སྒོམ་གཅིག་བཏབ་གསུངས་པས། སྤྱང་ཀི་དེ་མཇུག་མ་ཧྲིལ་གྱིས་སྐུ་མདུན་དུ་སླེབས་བྱུང་བ་ལ། ཕྱག་གིས་བྱིལ་བྱིལ་མཛད་ནས་རིགས་དྲུག་གནས་སྦྱོང་བཏབ་པས། སྒོམ་ལ་ཡུན་རིང་དུ་སོང་ནས་འདུག་སྐད། ཕྱིས་སུ་སྤྱང་ཀི་དེ་བླ་མ་གར་ཕེབས་ཀྱི་རྗེས་སུ་འབྲང་ཞིང་གཞན་ལ་གནོད་པ་མི་སྐྱེལ། བླ་མས་ཐུགས་དམ་མཛད་དེ་ཁོ་ཡང་དེའི་ལད་མོ་བྱེད་པ་ཞིག་བྱུང་། དེ་བཞིན་དུ་ཁྱིམ་བྱ་མང་པོ་ལ་ཡང་སྒོམ་བཏབ། དེ་ནས་སྣ་བོ་ཤོ་བྲག་ཏུ་གདན་འདྲེན་པ་བྱུང་ནས་དེར་ཕེབས། ཡུལ་དེའི་ལྷ་མི་ཐམས་ཅད་ཀྱིས་འབུལ་ཞབས་ཀྱིས་མཆོད། གཅེས་ཕྲུག་200་ཉིན་གཅིག་ལ་རབ་ཏུ་བྱུང་། སྐྱེ་བོ་ཕོ་མོ་ཐམས་ཅད་ཀྱང་དགེ་བ་ལ་བཀོད། གཏན་མ་ངེས་པའི་སློབ་མ་ཡང་300་ཙམ་བྱུང་བ་ལ། གདམས་པ་གནང་བས་སྙན་བརྒྱུད་འབྲེལ་བའི་ཉམས་བཟང་པོ་སྐྱེས། དེ་དག་ཀུན་ཏུ་ཡང་འཇའ་དང་མེ་ཏོག་ཆར་སོགས་ཡ་མཚན་པའི་ལྟས་ནར་མར་བྱུང་། མཚོ་སྟོད་རྒྱ་གར་དུ་བཞུགས་ཚེ། སེང་གེའི་སྒྲ་དང་མི་གཡོ་བའི་ཞལ་གཟིགས། འདྲེ་སྲིན་མང་པོ་དམ་ལ་བཏགས། རིམ་པར་བྲག་ལུང་། བྲ་མ་ལུང་། ན་མོ་ལུང་སོགས་སུ་ཕེབས། ཆེ་དགུ་ཐམས་ཅད་ཀྱིས་འདུད་ཅིང་འབུལ་ནོད་ནི་སྔར་ལས་ཀྱང་མང་། སྲོག་གཅོད་སྤོང་བ་དང་མ་ཎི་སོགས་ཁ་ཏོན་དགེ་སྦྱོར་བྱེད་པར་ཁས་ལེན་པ་ནི་མཐའ་ཡས། རབ་བྱུང་བསྙེན་རྫོགས་ཀྱང་མང་དུ་བསྒྲུབས། བྲག་ལུང་དུ་སློབ་མ་100་ལྷག་ཙམ་ལ་དབང་ཁྲིད་གནང་དུས། གློ་བུར་དུ་འབྲུག་གི་སྒྲ་ལྟ་བུའི་སྐད་དང་བཅས། བླ་མའི་སྐུ་ཚལ་བར་འཐོར་བའི་ནང་ནས་སྐུ་དང་ཡིག་འབྲུ་མང་པོ་ནམ་མཁའ་ལ་ཆུ་རྒྱུན་བཞིན་འགྲོ་བའི་རྫུ་འཕྲུལ་བསྟན་པས། ཀུན་སྣང་བ་ལ་བདེན་འཛིན་ཞུགས་ཏེ་སྒྱུ་མ་ལྟ་བུའི་ཏིང་འཛིན་དང་། སླར་སྐུ་ལུས་ཀྱི་དུམ་བུ་རྣམས་ཚུར་འདུས་ཏེ་བླ་མར་ཀྲོང་གིས་སོང་བས་ཀུན་ཡ་མཚན་དུ་གྱུར། བྲ་མ་ལུང་དུ་སློབ་མ་200་ཅིག་ཅར་དུ་གྲོལ་བར་མཛད། དེའི་ཚེ་མི་ཆེན་ལྷ་འགས་ཞལ་གདམས་གཅིག་དགོས་ཟེར་བ་ལ་མགུར་ཞུས་པ། སྙིགས་མའི་དུས་སུ་ཕན་པ་སྨྲ་བ་དཀོན། དེ་བས་དེ་ལ་ཉན་པ་བྱེད་པ་དཀོན། འོན་ཀྱང་ང་ཡི་ངག་ལ་ཉན་པ་ན། སྙིང་གཏམ་འདི་ནི་མ་བརྗེད་སེམས་ལ་ཞོག། མི་ཆོས་བྱ་བ་འཁོར་བའི་གཏིང་རྡོ་ཡིན། ཚེ་འདིའི་སྣང་བ་རྨི་ལམ་སྒྱུ་མ་འདྲ། ལྷ་ཆོས་བྱ་བ་འདུན་མའི་ཡང་རྩེ་ཡིན། གཏན་དུ་བདེ་བར་འདོད་ན་ཆོས་ལ་འབུངས། ཡུལ་ངན་གནས་ན་སྤྱོད་ངན་ཤུགས་ཀྱིས་འགོ། དབེན་པའི་རི་ཁྲོད་སོང་ལ་དགེ་སྦྱོར་མཛོད། རྣམ་རྟོག་མང་བ་གེགས་ཀྱི་འབྱུང་ཁུངས་ཡིན། བཟང་ངན་རེ་དོགས་མ་ཆེ་ལྷུག་པར་ཞོག། འཁོར་ངན་བསྟེན་ན་གཏམ་གྱི་གཞི་མ་ཡིན། མི་ངན་གྲོགས་སུ་མ་བསྟེན་ཐབས་ཀྱིས་སྤོངས། བྱ་བྱེད་མང་ན་ཕྱིར་གྱི་སྣ་འདྲེན་ཡིན། རྩར་རྩིབ་མི་བྱ་ལེགས་པར་བརྟགས་ནས་སྤྱོད། སྨྲ་བ་ངན་ན་དགྲ་བོའི་གཡབ་མོ་ཡིན། དོན་མེད་ཁ་ཆད་མ་མང་ཁ་ཏོན་གྱིས། དེ་ལྟར་བྱས་ན་འདིར་བདེ་ཕྱི་མ་སྐྱིད། ཡོན་ཏན་ཐམས་ཅད་བྱུང་ངོ་རིགས་ཀྱི་བུ། ཞེས་གསུངས་པས། བྱིན་རླབས་ཀྱིས་ཁོ་སྣང་བར་གྱུར་ཏེ་ཁྱིམ་སྤངས་ནས་བླ་མའི་ཕྱག་ཕྱིར་འབྲང་བ་ལ། དབང་དང་གདམས་པ་གནང་བས་གྲུབ་པ་ཐོབ་སྟེ། ཞེས་འགྲོ་བ་མང་པོའི་དོན་ནུས་པ་ཞིག་བྱུང་ངོ་། ན་མོ་ལུང་དུ་སློབ་མ་ཕོ་མོ་300་ཙམ་ལ་དབང་དང་ཁྲིད་གནང་བའི་ཚེ། དཀྱིལ་འཁོར་ལས་ཉི་ཟླའི་འོད་འཕྲོ་བ་དང་། དབང་རྫས་རྣམས་དུ་མར་འཕེལ་བ་སོགས་ཀྱི་རྫུ་འཕྲུལ་བསྟན་པས། དེར་འདུས་པ་རྣམས་རྟོགས་པ་དབྱིངས་སུ་ཐིམ་ནས་ཏིང་འཛིན་བཟང་པོ་སྐྱེས། དེའི་ཚེ་ཟངས་སང་ལྷ་བྲག་ན་གཏེར་སྟོན་རིག་འཛིན་ཆེན་པོ་གཏེར་སྒྲུང་མཛོད་ཀྱང་བཞུགས་པས་མཇལ་བར་དགོངས། རྟེན་འབྲེལ་བརྟག་པའི་སླད་དུ་ཏིང་ངེ་འཛིན་གྱི་མེ་ཡོལ་སྤྲས་པས་གཏེར་སྟོན་གྱི་ཐུགས་ལ། དམ་སྲིའི་ཆོ་འཕྲུལ་ཡིན་པར་དོགས་ནས། གཟིར་བའི་བསྡུས་པ་མཛད་པས་དེར་མི་དེ་སོང་། དེ་ནས་ཞག་འགའ་ནས་ར་ལོ་དཔོན་སློབ་རྣམས་སྟོབས་འབྱོར་ཆེན་པོ་དང་བཅས་ཏེ་ཕེབས། གསེར་གཡུ་རྟ་ཁྲབ་སོགས་ཀྱི་རྒྱ་འབུལ་མཛད། ཉིན་གསུམ་གྱི་བར་ཆོས་ཀྱི་གསུང་གླེང་མང་དུ་བྱུང་། དེ་ནས་རྫུ་འཕྲུལ་གྱི་རྩལ་འགྲན་པར་བཞེད་དེ་གཏེར་སྟོན་གྱིས་རྡོ་རྗེ་དྲག་པོ་རྩལ་རི་བོ་ཙམ་ཞིག་ཏུ་སྤྲུལ་ནས་བཀའ་བརྒྱུད་ལྷ་ཚོགས་སྐུ་ལ་རྫོགས་པའི་ངོ་མཚར་བསྟན་པས། བླ་མས་འཇམ་དཔལ་དབྱངས་ཀྱི་སྐུ་ལྟ་བུའི་ཆོག་མི་ཤེས་པ་སྟོང་གསུམ་རབ་འབྱམས་ཀྱི་ཞིང་ཁམས་ཐམས་ཅད་སྐུ་ལ་རྫོགས་ཤིང་། སྐུས་འཇིག་རྟེན་གྱི་ཁམས་ཐམས་ཅད་ཁྱབ་པ། སྐུ་ཆེར་མ་སོང་། ཞིང་ཁམས་ཆུང་དུ་མ་སོང་བ་མེ་ལོང་ནང་གི་གཟུགས་བརྙན་ལྟར་བསྟན་པས། དེར་གཏེར་སྟོན་ངོ་མཚར་འཁྲུངས་ནས་དབང་དང་གདམས་པ་ཞུས་སོང་བ་ལ་བླ་མའི་ཞལ་ནས། ཁར་སང་ངས་རྟེན་འབྲེལ་བརྟག་པའི་མེ་ཡོལ་སྤྲས་པའི་ཚེ་དོགས་པ་མ་སེལ་ན་ད་ལྟ་དབང་ལུང་ཕུལ་ཆོག་པ་ཡིན། དེ་ལ་ངན་རྟོག་སྐྱེ་བ་རྟེན་འབྲེལ་ཅུང་འཆུག། འོན་ཀྱང་ང་དང་འཕྲད་པའི་གཏམ་སུ་ལ་ཡང་མ་བཤད་པར་གསང་ཞིག་གསོལ་བ་བཏབ་ན་སྐྱེ་བ་ཕྱི་མ་ལ་ངས་ཁྱེད་དང་འཕྲད་པར་ཡོང་གསུངས། དེར་གཏེར་སྟོན་དད་པ་ཐོབ་ནས་བླ་མ་ར་ཆེན་དཔོན་སློབ་རྣམས་ལ་བསྙེན་བཀུར་ཆེར་མཛད། སྐུ་ཚེ་ལ་ཞག་གསུམ་ལས་མ་གཤིབས་ཀྱང་ཕ་དང་བུ་འཕྲད་པ་ལྟ་བུར་གྱུར། དེ་ནས་ར་ཆེན་དཔོན་སློབ་རྣམས་ཧོར་གྱི་གདན་འདྲེན་བྱས་པ་བྱུང་ནས་དག། ཀུ་ལང་ལ་སོགས་པའི་སེར་ཁ་རྣམས་འགྲིམས་ནས་བྱང་དུ་ཕེབས། ལམ་བར་རྣམས་ལ་ཡང་རབ་བྱུང་བསྙེན་རྫོགས་ཞུ་མི་དང་དབང་ཁྲིད་བཏབ་པས་གྲོལ་བའི་སློབ་མ་དང་སྡིག་སྤོང་དགེ་སྒྲུབ་ཀྱི་དམ་བཅའ་འབུལ་བ་མཐའ་ཡས་པ་བྱུང་། རིམ་གྱིས་སྟེང་རི། ནུ་རི། རྟ་རི། ཨ་རི། སོག་རི་སོགས་ཀྱི་སྡེ་སོ་སོ་ནས་སྤྱན་དྲངས་ཏེ། བྱང་གི་ཡུལ་གྲུ་སྟོད་སྨད་བར་གསུམ་ཐམས་ཅད་དུ་བྱོན། ཆོས་ཀྱི་འཁོར་ལོ་བསྐོར་བས་ཀུན་དད་པ་སྐྱེས་ཏེ། ཚེ་འདི་བློས་བཏང་བའི་སློབ་མ་ཡང་ཡུལ་སོ་སོ་ནས་200་ལ་ཉུང་མཐའ་བྱས་པ་ཐོན། རབ་བྱུང་དང་བསྙེན་རྫོགས་བྱེད་པ་ནི་400་དང་500་ཙམ་བར་མ་ཆད་པར་བྱུང་། མི་སྐྱ་ཕོ་མོ་རྣམས་ཀྱང་ཡིག་དྲུག་དུང་ཕྱུར་ཚེ་ཐར་སྲོག་བླུ་ཕྱག་འཚལ་བསྐོར་བ། གསུང་རབ་འབྲི་ཀློག་སོགས་དགེ་བ་སྒྲུབ་པའི་དམ་བཅའ་མི་འབུལ་བ་གཅིག་ཀྱང་མེད། རྟ་ཁྲབ་ནོར་ལུག་ཚ་བོན་གསེར་སོགས་རྒྱ་འབུལ་དུ་མ་བྱུང་ཡང་། འཕྲལ་འཕྲལ་དུ་ཕྱོགས་དེ་དག་གི་དགེ་འདུན་དང་བླ་མ་སོགས་ལ་བསྙེན་བཀུར་དང་། ལྷ་ཁང་ཞིག་གསོ། སྐུ་གསུང་ཐུགས་རྟེན་ལ་དཀར་མེ། ན་བཟའ་སོགས་ཀྱི་རྒྱུ་གཏོར་བར་མཛད། འཁྲུག་པ་རྣམས་གནང་སྦྱིན་མཛད་དེ་འདུམ། རི་རྒྱ་ལུང་རྒྱ། ལམ་རྒྱ་སོགས་མཛད་དེ་ཐམས་ཅད་བདེ་བ་ལ་བཀོད། ཧོར་ལྟར་བཞུགས་ཚེ་ཧོར་བོད་ཀྱི་ཁྲོ་རྒྱལ་བྱ་བ་གཅིག་གྲོངས་ནས། དེའི་སྦྱང་ཆོག་མཛད་ནས་རྣམ་ཤེས་འགུགས་པའི་སྐབས། ཚེ་འདས་ཏེ་ གསོན་པོའི་ཆ་བྱད་ཇི་ལྟ་བུར་དངོས་སུ་ཡོང་ནས། བཟའ་མི་ཚོ་ལ་ཁྱོད་ཚོས་བླ་མ་ལ་ངས་བདེན་ཚིག་ཞུས་པ་དེ་ཤིན་ཏུ་དྲིན་ཆེ། དེ་མིན་ན་ང་ངན་འགྲོར་ལྷུང་བ་འདུག་ཟེར། ལམ་སྟོན་གྱི་ཚེ་བླ་མའི་ཐུགས་ཀ་ནས་འོད་ཟེར་གཅིག་བྱུང་བས། སྟེང་གི་ཕྱོགས་ཀྱི་འཇིག་རྟེན་གྱི་ཁམས་ཐམས་ཅད་ལ་ཐོགས་པ་མེད་པར་ཐལ་བྱུང་དུ་སོང་། དར་ཅིག་ནས་འཇའ་འོད་ཀྱི་ཞིང་ཁམས་བཀྲ་ལམ་མེ་བྱུང་། ཁོའི་རྣམ་ཤེས་དེ་སྤར་བས་སྔར་གྱི་གཟུགས་དེ་གཅིག་ནས། རྣམ་ཤེས་ལྷམ་དཀར་པོའི་རྣམ་པར་སྐར་མདའ་ཆད་པ་ལྟར་སོང་ནས་འཇའ་འོད་ཀྱི་ཐུགས་ཀར་ཐིམ་པས། མཐར་ཞིང་ཁམས་དེ་ཡང་ཡལ་བས་ཀུན་ངོ་མཚར་སྐྱེས་ནས། དེས་རྐྱེན་བྱས་ཆོས་ཞུ་བ་ལོང་བར་མི་ཤོང་བ་ལྟ་བུ་འདུས། འབུལ་བ་རྫ་རུ་སྤུངས་པ་ལྟ་བུར་གྱུར།